པའི་གོང་དོན་མེད་ཀི་ས། ང་རི་ཁྲོད་བསྡད་ཡོང་བ་ཡིན་ན། ཆུ་བཏུང་དོ་མུ་ན་ཤི་རྒྱུ་མ་དྲན། ཁ་རག་དེ་འདྲ་སེམས་ཡང་ཡང་དེ་ན་ཕན་ཐོགས་མེད་སོང་གི། འོ་འདོད་རེད་ད། ལགས་སོ། དོ་མུ་ཆུ་བཏུང་དེ་ན། ལགས་སོ། དེ་ག་འདྲ་ངེས་འབྱུང་གི་ངེས་འབྱུང་དྲག་པོ་ཞིག་འོ་ན་ན། ད་ག་དུ་ཁོ་ན་ཆ་ག་དུས་ཤི་ན་ཤི་ཤི་ཀ་ལ་མ་ཆུ་མི་ཤི་འགྲོ་ས་མི་སེམས། དེ་ག་སེམས་ཐག་ཐམས་ཅད་ཀྱི་མ་རེ་དྲུག་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ད་ངན་སོང་ལྷུང་བསྡད་པས་དེ་ལྷུང་བསྡད་ལས་ཕ་མའི་དྲིན་ལན་ངས་ད་རིང་མི་ལུས་ཐོན་ཅིག་ལ་ངའི་ཡོན་ཏན་ཅིག་ཤེས་ཁྱོད་ཀྱི་ག་ཚོད་ཟ་རྒྱུ་གོན་རྒྱུ་ཕུན་སུམ་ག་ཚོད་འདུག་ད་མ་བྱས་ན་འདི་ཅིག་ད་ག་དུས་ཡིན་ན་འོང་རྒྱུ་དུས་ཚོད་འདི་འགྲིམ་རྒྱུ་འོང་མ་དེ་སེམས་ཨ་རེ་རང་རང་གི་སེམས་ཆོས། དཔལ་འབྱོར་རིན་པོ་ཆེ་གི་རབ་བྱུང་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བྱམས་སྙིང་རྗེ་ཤི་ཁ་མི་ཚེ་འདི་གོ་རེད། གལ་སྲིད་མི་ཚེ་འདི་རང་རང་གི་གལ་ད་ཤི་ཁ་མི་ཚེ་འདི་གོ་རེད། མ་ཤི་ལྟ་རྒྱུ་མ་སྟེགས་སྦྱིན་པ་དམྱལ་བར་འགྲོ་ཞིག་ང་ཤི་རྒྱུ་ཚིག་མེད་གང་ག་ཤི་དགོས་ས་རེད། དེ་དེ་འདྲའི་ལས་ཧ་འོ་མ་རེད། དེ་དེ་ད་ད་དེ་རེད་རེད། འདི་ཡིན་ན་དགོན་པར་བསྡད་དེ་ནི་ག་འདྲས་ཡིན་ན་དགོན་པར་ཕན་ཐོགས་ཀྱི་དེ་འཇིག་རྟེན་ཆོས་བརྒྱད་ཁོ་ཚོས་དེ་བྱའོ་མ།